ནིའུ་ཡོག་དང་ནིའུ་ཇར་སིའི་བོད་ཀྱི་ཟློས་ཟུར་ཚོགས་པས་གོ་སྒྲིག་བྱས་ཏེ། ཕྱི་ཟླ་3་པའི་ཚེས་30འི་དགོང་དྲོར། ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་གྱི་གཟིགས་འབུལ་ཞིག་ཞུས་གནང་སོང་། འདིའི་ཐད་ནས་ཟློས་ཟུར་ཚོགས་པའི་རྒྱུན་ལས་བསྟན་འཛིན་འཇམ་དབྱངས་ལགས་སུ་བཅར་འདྲི་བྱས་པར། གལ་སྲིད་ཟློས་ཟུར་ནས་ཅིག་ག་འདྲས་ཟེར་དགོས་རེད། ད་ལན་འདི་ནང་བཞིན་ཟློས་གར་ཟློས་ཟུར་རང་རྐང་འགན་འཁྱེར་བྱས་འདུག་ད་དེ་རིང་འདི་བརྩིས་པ་ཡིན་ན་འདུག་ང་ཚོས་འཁྲབ་སྟོན་འདུག་ཐམ་པ་གསུམ་གོ་སྒྲིག་ཞུ་ཐུབ་བྱུང་ཡོད་རེད། ད་ག་ནང་བཞིན་ཟླ་ཉིན་རུ་ཆ་བཞག་པ་ཡིན་ན་ཅིག་ག་འདྲས་ཟེར་དགོས། ང་རང་ཚོ་གི་ཆོས་སྐྱོང་ནོར་བཟང་གི་ལྷ་མོ་འདུག་ཉི་མ་ཉིན་གང་ཞིག་འདུག་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་ལ་ཡ་འདུག་གཟིགས་འབུལ་ཞུ་ཐུབ་བྱུང་ཡོད་རེད། འདི་ཨ་ནི་ལྷ་མོ་གཟིགས་འབུལ་ཞུ་བའི་སྐབས་ལ་ཡིན་ན་ལས་ཆ་རྐྱེན་འདུག་རིན་མེད་ཅེས་འདུག་ཞུས་པ་རེད། འདི་སྐབས་ལ་ཡ་ཡིན་པ་ཡིན་ན་ལས་ཅིག་ག་འདྲས་ཟེར་དགོས་རེད། ད་ནིའུ་ཡོག་ལ་ཡ་ད་མི་རྒན་པ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་དེ་ཅིག་གཟིགས་མོ་གཟིགས་ཏེ་ཅིག་ཁོ་རང་ཚོ་མཐོང་དུས་ཁོ་རང་ཚོ་གི་རྣམ་འགྱུར་མཐོང་དུས་ཙམ་པ་ཡ་ང་རང་ཅིག་ག་འདྲས་ཟེར་དགོས་རེད། འཁྲབ་སྟོན་བྱེད་པ་དེ་ནོར་མི་འདུག་བསམ་པ་བྱས། གཞོན་སྐྱེས་ཚོ་དེ་ཕལ་ཆེར་ཁོང་ཚོ་ཅིག་འཁྲབ་སྟོན་ལྷ་མོ་ང་ཚོ་ཅིག་སྤུས་དག་པོ་བྱེད་དུས་ཙམ་ག་ཡ་ཁོ་རང་ཚོ་རང་བཞིན་གྱིས་ཅིག་རིག་གཞུང་འདི་ལ་ཡ་སྤོབས་པ་སྐྱེ་དགོས་ཡ་གི་གནས་ཚུལ་དེ་མང་པོ་བྱུང་གི་འདུག་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་རེད། དེ་རིང་ང་ཚོ་འཁྲབ་སྟོན་དེ་ད་ང་ཚོ་སྔོན་མ་འཁྲབ་སྟོན་གཉིས་གསུམ་ཞུས་པའི་སྐབས་ལ་ཡ་རེད། གཞོན་སྐྱེས་མང་ཆེ་ཅིག་ཁོ་རང་ཚོ་འདུག་མཐོང་དུས་ཙམ་ག་ཡ་དམིགས་བསལ་གྱི་དོ་བ་ལ་ཡ་འཚར་ལོངས་བྱེད་མཁན་གཞོན་སྐྱེས་ཚོ་ཁོ་རང་ཚོ་ཅིག་འདུག་མཐོང་དུས་ཙམ་ག་ཁོ་རང་ཚོ་དངོས་གནས་གཞུག་གུ་ལ་ཡ་ཅིག་དགའ་ཚོར་གྱི་ཚོར་བ་ཅིག་ཤུགས་ཆེན་པོ་ཞིག་ང་ཚོས་ཚོར་ཐུབ་ཀྱི་འདུག་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་གནས་སྡོད་བྱེད་མཁན་གྱི་བོད་ཀྱི་ཟློས་གར་ཚོགས་པའི་ཟློས་གར་ཟུར་པ་ཚོས་ཕྱི་ལོ་2016་ལོར་ཟློས་ཟུར་ཚོགས་པ་འདི་ཐོག་མར་བཙུགས་ཡོད་པ་དང་། ཚོགས་པ་འདི་ཐོག་མར་འཛུགས་པའི་དམིགས་ཡུལ་གཙོ་བོ་ཞིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན། བོད་ཀྱི་རིག་གཞུང་ཉར་ཚགས་ཆེད་དང་། བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་གྱི་སྒྱུ་རྩལ་དེ་མི་ཉམས་རྒྱུན་འཛིན་དང་། གཞོན་སྐྱེས་ཚོ་ལ་སློབ་སྟོན་ཆེད་བྱ་རྒྱུ་དང་། ཟློས་ཟུར་ཕན་ཚུན་བར་འབྲེལ་བ་མུ་མཐུད་ནས་ཉར་ཐུབ་པའི་ཆེད་སོགས་ལ་དམིགས་ནས། ཚོགས་པ་འདི་བཙུགས་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ད་ཚོགས་པའི་དམིགས་ཡུལ་སྐོར་ལ་ཡ་རོབ་ཞུས་པ་ཡིན་ན་ཅིག་ག་འདྲས་ཟེར་དགོས་རེད། ད་ང་རང་ཚོ་འདུག་ཟློས་ཟུར་རྣམ་པ་ཞིག་དེ་མང་པོ་ཞིག་ནིའུ་ཡོག་ལ་ཡ་ཕེབས་ཡོད་རེད། ཅིག་ད་ཁོ་རང་ཚོ་ཅིག་རྒྱུན་རིང་པོ་ནས་སྦྱངས་བཞག་པའི་ཅིག་ག་འདྲས་ཟེར་དགོས་རེད། ཟློས་གར་སྒྱུ་རྩལ་ངོམ་ཆོག་པ་དེ་ཅིག་ག་འདྲས་ཟེར་དགོས་རེད། གཞོན་སྐྱེས་ཚོ་ལ་ཡ་སྟོན་ཡ་རེད། ཨ་ནི་ལྷག་པར་གྱི་ཅིག་ག་འདྲས་ཟེར་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཅིག་དགོངས་པ་བཞིན་རིག་གཞུང་ཉམས་ཚགས་བྱས་དང་དེ་གའི་ཐོག་ལ་ཡ་དེ་གའི་བྱས་དེ་རེད་ཅེས་ཞུ་ཡ་ཡིན། ཡང་ཐེངས་འདིའི་ནིའུ་ཡོག་དང་ནིའུ་ཇར་སིའི་ཟློས་ཟུར་ཚོགས་པས་གོ་སྒྲིག་བྱས་པའི་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུ་སར། བོད་མི་རྒན་གཞོན་མི་མང་པོ་ཕེབས་ཡོད་པའི་ཁྲོད་ནས། ཚེ་རིང་ཆོས་སྐྱིད་ལགས་ཀྱིས་བརྗོད་དོན་ལ། མེད་ཀྱི་དུས་ཚོད་བཟང་པོ་འདྲ་བོ་ཞིག་རག་སོང་ར། ཨ་ནི་ང་རང་ཚོ་ད་བོད་གཞུང་གི་ཨ་ནི་ཟློས་གར་ང་ཚོ་གི་བོད་པའི་རིག་གཞུང་ག་འདྲ་ཡིན་མིན་དེ་ད་ད་རིང་གཞི་ནས་ཨ་ནི་ང་རང་གི་ཚང་མས་གི་ད་མཁྱེན་བསྡད་ཡོད་རེད་ར། ཚང་མ་ལ་གཟིགས་ཀྱི་ཡོད་རེད། ཨ་ནི་ང་ཚོའི་བོད་གཞུང་གི་ཨ་ནི་ག་ལོ་རིག་གཞུང་གཙང་མ་དེ་ག་འདྲ་ཡིན་མིན་དེ་ཚང་མས་གི་དེ་ཨ་ནི་ད་རིང་གཟིགས་ག་ཕེབས་ཀྱི་ཡོད་རེད། དེ་ལ་ང་ཚོས་དེ་ད་རིང་གོ་སྐབས་ཅིག་ཟིན་བྱས་ཨ་ནི་ང་ཚོ་དེ་བཅར་བ་ཡིན། ཁོང་མོས་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་འདི་ལ་ལྟ་རྒྱུའི་ཆེད་དུ་བཅར་ཐུབ་པ་དགའ་བོ་བྱུང་ཞེས་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།